ཚང་མ་ལ་བཀྲ་ཤིས་བདེ་ལེགས། ཁོང་ཚ་བ་ཆགས་འདུག་དེ་རིང་ང་ཚོ་ཉིན་ནུབ་ལ་ང་ཚོ་ལ་འགྲོ་གི་ཡོད། ཨ་ནི་ང་ད་ཊེན་ཉིན་བཞི་འགྲོ་འདོད་ཡོད་ར། ཨ་མ་ང་ཚོ་སྔོན་ལ་ཐོན་ཚར་ཁ་ན་ཨ་མ་ཁོ་ནང་ལྷ་ཚར་ཨེ་ནི་དེ་རིང་ང་སེ་བསྡད་ཡོད་ར། སོ་ད་ཤོག་ཚོ་དེ་རིང་ཧོ་ར་འགྲོ་ཡིན་པ། ཨ་ནི་དེ་རིང་ག་ལ་རེད་ཡིག་ཚད་ང་ཚོ་ར། དེ་འདྲ་རོགས་རོགས་ཚང་མ་ཡིག་ཚད་ར་ཆུང་བ་ནས་ཆགས་པའི་ཡིག་ཚད་ར། ཨ་ནི་ཡིག་ཚད་འདི་ར་ཨ་ནི་ད་ང་ཚོ་ཡིག་ཚད་དང་རེད། སོ་སྟོན་གྱི་སྟོན་གྱི་ཆུ་བརྙན་ཐུང་འདི་ཁོང་ཚོ་སྤྲོ་ཡང་རག་ཡོད། ཨ་ནི་མི་ས་ནས་ན། Like, share and subscribe. ད་ཚང་མ་གང་གནང་གི་ཡོད་དེ། ད་འདི་ཚོ་ག་ཚོད་ད་ལོ། ལོ་ལྔ་བཅུ་འདི་རག་སྟེ་ལོ་ལྔ་བཅུ། ལོ་ལྔ་བཅུ་འདི་རག་སོ་ལས་ཡོད། ག་བྲལ་ཡོད། ག་བྲལ་ཡོད་སྙིང་རྗེ་ལོ་ལྔ་བཅུ་རག་སྒྲོལ་མ་ཁྱི་ལས་ཤི་དེ་ཡོད། སྒྲོལ་མ་ཐུགས་ཤིང་ལ་ལམ་པ་ཨ་མ་ལོ་ལྔ་བཅུ་སྤྲད་ལྟ་ར་སྐྱིབས་སིང་ཞིག་སེམས་པ་སྐྱིབས་སིང་ཞིག་ལས་ཆོག་ཞི་ཅག་བྱེད་སྐད་མ། ད་ང་ཚོ་དེ་ད་ང་ཚོ་བྷི་རེག་ཆགས་སོང་། དེ་རིང་ཡིག་ཚད་བཞག་ཡིག་ཚད་ཚར་སོང་། བྷི་རེ་ནི་ཟ་ཡ་བས་བྷི་རེ་ནི་ག་ཅིག་ཐུང་མ་གོ་དུ་ཏིས་གོ། ཡ་མི་གླང་ཤ་རེད་ཀྱི་བྷི་རེ་ནི་དེ། རེད་རེད་རེད་ཤ། ཨ་ནི་མིག་སི་མ་ཆི། ཡ་ད་ང་ཚོ་ཁ་ལག་ཟ་རེད་ཁ་ལག་ཟ། བཀྲ་ཤིས། ཝེ་ཇི་ཊེ་རི་ཡན་ལོག་ག་ཆི། ཡ་ད་ང་ཚོ་བིཆ་དག་འགྲོ་དུས་སྤུན་ཀྱག་ང་ཚོ་དེ་རིང་སྤུན་ཀྱག་ཚང་མ་བིཆ་དག་འགྲོ་དུས་ཡ། བིཆ་དག་འགྲོ་དུས་དེ་བྷས་སྒུག་དེ་ཡ་ཡ་ནི་ཚང་མ་ལ་རང་ལ། ཡ་ད་སྤུན་ཀྱག་ཚོའི་དྲུག་པ་ལ་སི་ཊར་ཊི་རེད་དོ། ཨ་ནི་ད་འདི་ཕྲུ་གུ་ཆུང་མོ་ཟེར་ཡིན་ལ་ཟེར། ས་ད་འདི་དོ་འདི་དོ་འདི། ད་ང་ཚོ་མི་ཟེར་ཞིག་ཚོའི་དྲུག་པ་ལ་ཤ། ཚོའི་དྲུག་པ་ལ་ཤ་ཡ། ད་ཁོང་ཚོ་འདི་ཟེར་ས་ཞི་དུལ་དང་གཏམ་གྱི་འདི་ཟེར། ག་རེ། འགྲོ་མི་འདུག་ད་འདི། དེ་ལ་འགྲོ་ཤི། ད་ནེམ། ད་ལས་སོ། ད་ཟེར་ཤི། འདི་ཟེར་ཤི། ཁོ་རང་འདི་ཟེར་ཤི། ད་འདི་ཟེར་ཤི། ད་བཙལ་བ་འདི་འདི་འདི་ཚོ་ངུ་རུ་བཙལ་ཚར་མ་སོང་བཙལ། ད་ང་ཚོ་ཚོའི་དྲུག་པ་ལ་ཞེ་དྲག་ད་དེ་དེ་དེ། ཡ་ད་ཁོ་རང་ཡིག་ཚད་དེ་ཤ་བཙུན་མོ་ཟེར་དེ་ཤི་དེ། ད་ཤོར་མ་བཅུག་མ་ཤི་བས་ཤོར་མ་བཅུག་མ་ཤི། ཤོར་ན་ཚར་ད། སྒོར་མོ་གཉིས་ཉིན་ཞིག་བཙུན་མོ་ཟེར་ལ་དགའ་དེ་ལ། ད་ཁྱོད་རང་སྒོར་མོ་གཅིག་ཡོད། ཁྱོད་རང་གི་གནམ་དུ་ཟེར་སྒོར་མོ་གཉིས་བྱས་ན་ཕེ་ཙེ། ཁྱོད་གཞན་པ་གཞན་པ་ཙེ་ཤི། ཡ་ད་ཁོ་འདི་ཙེ་འདི་ཤི། ད་ནེམ་ནེམ་ནེམ། ཁྱེད་རང་ག་འདི་ཙེ་འོ་འདི་ནེམ། ད་འདི་ཙེ། དེ་ལ་ར་གེམ་ལ་སྒོར་མོ་གཉིས་ཡིན་ཤི་གེམ་གཅིག་ལ་ཡོ། སྔོན་མ་ཡིན་ན་སྒོར་མོ་གཅིག་རེད་ད་ད་སྒོར་མོ་གཉིས་ཕར་ཤི། སྔོན་མ་ཡིན་ན་གེམ་ལ་ར་སྒོར་མོ་གཅིག་གཅིག་ལ་ར་ད་སྒོར་ཕར་ཤི་སྒོར་མོ་གཉིས་ཡིན་ཤི་གེམ་ལ། ཡ་ཡ་ནི་ཁོང་ཙེ་དེ་ཤ་ད། ཡ། ད་འདིར་དེ་ད་མང་པོ་ཉོས་པ་ད་འདི་ཚོ་ཙེ་འདོད་པ་གང་ཡང་མི་འདུག་ཡ་དེ་སྟོན་ད་སྟོན་ད། དེ་གཅིག་ལ་སྒོར་མོ་གཉིས་ཉིར་ད་དེ་བཙུན་མོ་ཙེ་ལ། ད་ཁོ་ཙེ་ག་འགྲོ་ཡིན་ཟེར་ཏེ། ད་ང་ཚོའི་དྲུག་པ་ལ་ར་ད་ད་ཆུ་ཚོད་བཞི་བར་ད་ཆུ་ཚོད་2་སྒུག་ད་ང་ཚོ་དེ་ག་རྐུབ་བཀྱག་ལྷོད་ལྷོད་བྱས་བསྡད་དེ། ཡ་ཡ། ཧོ་ད་ང་ཚོ་བིཆ་ད་ལས་ཟ་ཡིན་དེ། ད་ཀ་སྒུག་སྒུག་ཡིན་ཀ་ལ་ཁ་ད་ཆུ་ཚོད་ག་ཚོད་སྒུག་ཡིན། གསུམ་བཞི་གསུམ་བཞི། ཆུ་ཚོད་གསུམ་བཞི་སྒུག་ཡིན་པ་ཆུ་ཚོད་2་པ་ཡོད་ལྡན་པ་ཆུ་ཚོད་དྲུག་པ་ལ་ཤི། ད་ང་ཚོ་སྤུན་ཀྱག་པོ་ར་ལས་ཡིན་བིཆ་ད། ཡ་ད་ཁོང་ཚོས་པིག་ཅར་ལྟ་གི་ལ་སོ། པིག་ཅར་ད་དེ་རིང་ལཱསི་ཊི་ཉིན་བྱེད། པིག་ཅར་ག་རེ། ཨོ་འདི་ལྟར་དང་ད་ད་ང་ཚོས་པའི་གཏམ་ལྟ་ཡ་རེད་ད་ག་འདྲས་ཧ་འོང་སོ། ག་རེ། ཨ་ནི་མེ་རེད་ཨ་ནི་མེ། ཨ་ནི་མེ་རེད་ཨ་ནི་མེ། ད་འདི་སྟོན་གུ་ར་10%ཟ་ཡ་ཨོ་ཕར་རེད། ད་ང་ཚོ་སླེབས་ཡོད་ཡ་ཡ་ཡ། ཨ་ནི་མེ་ད་རེད་ལེ། ང་ཚོ་དེ་པིག་ཅར་འདི་ལྟ་ཡ་རེད་དེ། ད་དེ། ང་རྒྱབ་ཏག་ཏག་འགྲོ། སི་མའིལ་ཚང་མ། ང་ལེན། འདི་ད། Like, subscribe, share, comment down below. ཡ་ད་སི་ཊར་བྱས་མི་འདུག་ད་ཇུས་བཏུང་བསྡད་ཡོད་དེ། ཨོ་ད་ཞུ་ནི་སི་ཊར་བྱས་སི་ཀ་ལ་སི་ད་ཡོད། ཞུ་ནི་སི་ཊར་བྱས་སི་ད། ཞུ་ནི་སི་ཊར་བྱས་སི་ད། ད་སའི་ཇུ་ལ་ཁོ་རང་གྲོགས་མོ་མཉམ་དུ་འགྲོ་ཡ་ཡིན་ལ་ས། ཁོ་ཚོ་སྒུག་བསྡད་ཡོད། ཕྱི་ལོགས་བསྡད་བསྡད་ཡོད་ང་། པི་ཅན་བྲོ་བ་མི་འདུག་ང་ནི། ཁོ་ཚོ་སྟོན་མོ་ཆེན་པོ་འདུག་ལ་ས་ལྟ་བསྡད་ཤག་ཡ་ད་ཁོ་ཚོ་སླེབས་སོང་། ང་ད་དཀའ་ལས་པི་ཅི་ལྟ་མེད་རོ། ཧབ་ཏིན་ཉེ་ལ་ཁོ་ར་ཕྱི་ལོགས་བསྡད་བསྡད་ཡིན་པ། ཁོ་ཚོ་སྒུག་བསྡད་ཡིན་པ། པི་ཅི་ཡག་པོ་འདུག་ཧ་ཡག་པོ་འདུག་ཡག་པོ་འདུག་འདི་བཙོང་འགྲོ། པི་ཅི་ཡག་པོ་འདུག་ཟེར་ར། ད་ཆར་པ་རྒྱག་བསྡད་ཤག་ཉི་མ་གསུམ་བཞི་འགྲོ་སོང་། ཨ་མ་ཆར་པ་རྒྱག་རྒྱག་པར་ཤག་ད་བྷས་ཆུ་ཚོད་8པ་ནས་སྐར་མ་1་འདུག་ར། འགྲོ་བསྡད་ཡོད། ད་བྷས་ནི་སི་ཊེ་ཤན་གསུམ་རེད་ནང་སླེབས་ཚར་ར། ང་འདྲ་རེད། ད་ཆར་བཏུང་པ་ཀེ་ཧྥེ། ནམ་རྒྱུན་ནས་ང་ཀེ་ཧྥེ་བཏུང་མེད་ཡོད། དེ་རིང་ཀེ་ཧྥེ་བཏུང་ཀ་ལ་ཧ་སི་ཀོ། ཀེ་ཧྥེ་བཏུང་འདུག་ལམ་ཁ་དང་དེ་བཙོང་འགྲོ་མ་ལམ་ཁ་དང་། ཡ་ཡ། ཆར་པ་རྒྱག་བསྡད་ཤག་ད། ད་ཁོང་ཚོ་བ་བསྡད་ཤག་པིག་ཅར་ག་འདྲ་བྱུང་ནམ་གྱི། ནམ་གྱི་པིག་ཅར་ག་འདྲ་བྱུང་པིག་ཅར། ཡག་པོ་འདུག་ས་ཁོང་ཚོ་ཕྲུ་གུ་དེ་ཚོ། ང་ནི་པིག་ཅར་ཉོབས། ང་ད་སྤུན་ཀྱག་བུ་མོ་ང་རང་ཕྱི་ལོགས་བསྡད་བསྡད་པ། འོ་འདི། ཡ་ཡ། ད་ནང་འགྲོ་འདོད་ཡོད་ང་ཚོ། ང་ཚོ་བཱའི་བཱའི། ད་ཁོ་བཱའི་བཱའི་བྱེད་དགོས་ད། ཡ་ད་ནང་ལ་སླེབས་སོང་། ད་ཁ་ལག་ཟ་དུས། ཕན་འདི་གར་ཞིག་ཉི་མ་ཉི་མ་འདི་སབ་ཅི་འདི་ཁ་བེ་ད། ཨ་ལུ། ད་ང་ཚོ་ཁ་ལག་ཟ་རེད། ད་རྒྱུན་རིང་པོ་ཞིག་ལ་ད་སྤུན་ཀྱག་འཛོམས་རེད། ད་ང་ཚོ་ཁ་ལག་ཟ་ཡིན་ཡ་ཡ། ད་ང་ཚོ་པི་ཅི་དང་པི་ཅི་ད་ག་འགྲོ། ཨ་ནི་བུའི་སློབ་གྲྭ་འགྲོ། ད་ང་ཚོ་ད་ལྟ་གཟའ་ཉི་མ་ཉི་མ་རྟག་པར་བུའི་སློབ་གྲྭ་འགྲོ་གི་རེད། ཁ་སང་གཟིགས་མོ་གཟིགས་མཁན་ན་ཧ་གོ་ཡོད་ཀྱི་རེད་ག་ཨ་ནི་གཟའ་ཉི་མ་ང་ཚོ་ཡན་ད་ཞོགས་པ་ཆུ་ཚོད་8པ་ནས་ཡོད་རེད། སྒྲ་སྙན་དབྱངས་ཅན་སྦྱང་མཁན་ཡོད་རེད། རྒྱ་མི་སྦྱང་མཁན་ཡོད་རེད། རྒྱ་མི་སྐད་སྦྱང་མཁན་ཡོད་རེད། ཨ་ནི་ཨིན་ཇི་ཡོད་རེད། ཨ་ནི་བོད་ཡིག་ཡོད་རེད། དཔེ་ཡག་པོ་ཡག་པེ་ལ། ཨ་ནི་ཁ་ལོ་རེད། ཨ་ནི་ད་དབྱར་ཁ་དང་ཡིན་རེད་ལ་ང་ཚོ་ག་ག་དྲུག་དྲུག་དྲུག་བཏང་གི་རེད་བ། པག་ལ་དཔེ་སྐྱིད་པོ་རེད་བ། ཨ་ནི་ཁ་ལོ་རེད་དེ་པ་ལས། ང་ཚོ་ནང་ནས་འགྲོ་ཆོག་དེ་བདེ་པོ་རེད། ཕ་གི་དེ་ལ་ནི་གཟའ་ལྷག་པ་འགྲོ་ནས་ང་ཚོ་སེང་ག་ཤང་ཁོ་རང་ལ་བུའི་སློབ་གྲྭ་ཡོད་རེད། འོ་འདི་ལ་ངས་ཆོག་སོ། ཨ་ནི་འོ་འདི་ཚར་བ་དང་གཟའ་ཉི་མ་ད་ག་དེ་ནི་གཟའ་ཉི་མ་ང་ཚོ་ཡིག་ཚད་རེད་ཤག་ར། ཨ་ནི་ཡིག་ཚད་ཚར་བ་དང་ཨ་ནི་བུ་དུ་ད་ཉི་མ་ལཱསི་ཊ་ང་ཚོ་འདི་འགྲོ་ཡིན་པ་ཨ་རེད། ཆུ་རྐྱལ་ག་འགྲོ་ཡིན། བུ་དུ་ཚོ་ངའི་བུ་ཆུང་ཤོས་ཆུང་ཤོས་གཉིས་པ་ཞིག་ཏུ་ཆུ་རྐྱལ་དཔེ་དགའ་བོ་རེད། ཆུ་རྐྱལ་ག་འགྲོ་ཡིན། ཨ་ནི་ནི་རེ་བྱས་ནས་གཟའ་ཉི་མ་པོ་རྫོགས་སོ། གཟའ་ཉི་མ་ད་ག་འདྲས་རྫོགས་ཧ་གོ་མ་རེད། བུ་རྣམས་དུ་ཉི་མ་རྟག་པ་འོང་འདྲ་རེད། ཡ་ཡ། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། བཱའི་བཱའི།